བདུན་ཚེ་བར་དོ་གི་ཚེ་ཚད་དེ་ཉི་མ་བདུན་རེད་ཟེར། ཉི་མ་བདུན་མ་གཏོགས་མེད་རེད་ཟེར། ཉི་མ་བདུན་རེ་ནང་ལ་བདུན་ནང་ལ་དངོས་གནས་བྱས་ན་ཚེ་དེ་རྫོགས་ནས་ཨེ་ནས་ཤི། དངོས་གནས་བྱས་ན་ད་དེ་ནི་ང་རང་ཚོ་ཤུལ་ལྷག་བསྡད་མཁན་ནང་མི་དང་ཨེ་ནས་སྤུན་ཀྱག་དེ་ཚོ་གིས་ཆོས་བྱེད་བདུན་ཚིགས་ཟིན་བྱེད་ཀྱི་འདུག་ཨ། བདུན་ཚིགས་ད་རུང་བདུན་ཚིགས་དང་པོ་གསུམ་དེ་གལ་ཆེ་ཡ་བྱེད་ཀྱི་འདུག་ཨ། བདུན་ཚིགས་དང་པོ་གསུམ་དེ་གལ་ཆེ་ཡ་བྱེད་ཀྱི་ཡོད་རེད། དེའི་བདུན་ཚིགས་དང་པོ་གསུམ་དེ་གལ་ཆེ་ཡ་བྱས་ནས་བདུན་ཚིགས་དང་པོ་གསུམ་དེ་ལ་གྲོངས་འགྲོ་མཁན་དེ་གའི་རྣམ་ཤེས་དེ། ཚེ་འདི་གི་དེ་ནི་ནང་དང་སྤུན་ཀྱག་དང་ཁང་པ་དང་དེ་ནི་སོ་སོའི་རྒྱུ་ནོར་དང་ད་ག་ས་ཡག་ས་དེ་ཚོ་ཚང་མ་རྩ་ལ་ད་སླེབས་བསྡད་ཀྱི་ཟིག་ད་སྙིང་རྗེ། ཨེ་ནས་དེ་ཚོ་ཚང་མ་ལས་ད་གྲོངས་པ་ཡིན་པ་ཧ་གོ་གི་ཡོད་མ་རེད། ད་ཉམས་ལེན་བྱེད་མཁན་ཡིན་ན་ཨེ་ནས་ག་རེ་ཟེར་བདུན་ཚིགས་དང་པོ་དེ་ཚོ་ལ་ག་རེ་ཟེར་སྦྱིན་སྲེག་བླུགས། ག་རེ་ཟེར་བྱང་ཆོག་ཡག་པོ་བྱས། བླ་མ་དེ་བྱང་ཆོག་གསུང་མཁན་དེ་ཚོ་དཔེ་ཉམས་རྟོགས་ཡག་པོ་བྱས། ཁོ་རང་གྲོངས་འགྲོ་མཁན་དེ་ཚོགས་བསགས་པོ་བྱས། ཨེ་ནི་ནང་མི་སྤུན་ཀྱག་དེ་ཚོ་དཔེ་དགེ་བ་རྣམ་དག་སྒྲུབ། དེ་ཚོ་བྱས་པའི་རྟེན་འབྲེལ་གྱི་དེ་ནི་ག་རེ་ཟེར་གི་རེད། བདུན་ཚིགས་དང་པོ་དང་གཉིས་པ་གསུམ་པ་ནང་ལ་གྲོལ་འགྲོ་མཁན་མང་པོ་ཡོད་རེད། གྲོལ་འགྲོ་མཁན་ཟེར་ན་བར་དོ་ལ་ཨེ་ནི་ཁོ་རང་བར་དོ་ནས་གྲོལ་ནས་ཨེ་ནི་ལམ་སང་སྐྱེ་བ་རྙེད་འགྲོ་གི་རེད། སྐྱེ་བ་མཇུག་མ་དེ་རྙེད་འགྲོ་གི་ཡོད་རེད། སྐྱེ་བ་མཇུག་མ་དེ་རྙེད་ཐུབ་ཀྱི་ཡོད་རེད། ད་དེ་སོང་ཙང་ང་ཚོས་བདུན་ཚིགས་དེ་ཚོ་དེ་གལ་པོ་ཞེ་པོ་བྱས་ནས་གལ་པོ་ཆེ་ཟིན་ཡས་དེ་ལ་བདུན་ཚིགས་དང་པོ་གསུམ་དེ་གལ་ཆེ་ཤོས་རེད་ཟེར་གི་འདུག་བདུན་ཚིགས་དང་པོ་གསུམ་དེ་གལ་ཆེ་ཤོས་རེད་ཟེར་གི་འདུག་དེ་ནི་བདུན་ཚིགས་གསུམ་པ་ཚར་ནས་བཟུང་ནས་དེ་ནི་སྐྱེ་བ་འདིའི་ནང་ལ་སྐྱེ་བ་འདི་གི་དེ་ནི་སྣང་བ་དེ་ཚོ་ཚང་མ་ཐམས་ཅད་ད་བདེན་པ་རེད་མི་འདུག་བསམ་ཧ་གོ་ནས་ངོ་འཕྲོད་ནས་རེད་བ། ངོ་འཕྲོད་ནས་དེ་ནི་ཁོ་རང་སྐྱེ་བ་གསར་བ་ལེན་ཡས་ཀྱི་དེ་ནི་ལས་དང་ད་ག་རེ་ཡོད་ན་དེའི་གི་དབང་གིས་དེ་ནི་སྐྱེ་བ་གཞུག་མ་ལེན་ཡས་ཀྱི་དེ་ནི་རྐྱེན་དང་ལས་དང་དེ་ཚོ་འཕྲད་ནས་ཨེ་ནི་ད་དུང་བར་དོ་ཡིན་པ་གང་ཞིག་ལ་སྐྱེ་བ་གཞུག་མ་ག་འདྲ་ད་དེ་འཚོལ་ག་འགྲོ་གི་ཡོད། ད་འཚོལ་ག་འགྲོ་གི་ཡོད་རེད། སྔས་མ་དེ་ད་བར་དོ་བདུན་ཕྲག་དང་པོ་གསུམ་པོ་དེ་ལ་སྐྱེ་བ་རྗེས་མ་དེ་ག་བ་ག་བ་སྐྱེ་བ་འདི་ད་ལྟ་གྲོངས་ཚར་བའི་ལུང་མི་ཚོས་དེ་དངོས་གནས་ཡིན་བསམ་ནས་དངོས་གནས་ཡིན་བསམ་ནས་འཛིན་པ་ཅན་སླེབས་བསྡད་ཀྱི་རེད་ས། ཁང་པ་ཡིན་ན་ཁོ་རང་བསྡད་ས་དེ་ལ་བསྡད། ཨེ་ནི་ཁ་ལག་ཟ་དུས་ཁ་ལག་ཟ་ས་དེ་ལ་བསྡད། ཨེ་ནི་ང་ཚོ་གཡས་ལ་ཡོང་ནས་སྐད་ཆ་བཤད། གཡོན་ལ་ཡོང་ནས་སྐད་ཆ་བཤད། ང་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ཁོ་དཔེ་སེམས་པ་ཕམ་གི་རེད། ད་ང་ཚོ་ང་ག་རེ་བྱས་སྣང་ཆུང་ཞིག་ང་རྒྱུན་མཐོང་གི་མེད་པ་འདྲ། ད་ཡིད་ཐང་ཆད་ནས་ག་རེ་རེད། ངས་ག་རེ་བྱས་པ་ཡིན་ན། འདི་ཚོ་ང་ལ་བཀའ་ནི་ཁ་ལབ་མི་ལེགས་བྱེད་ཀྱི་མི་འདུག་ད་དེ་སོང་ཙང་ང་ཚོ་དུས་ཁ་ལག་ཐེངས་གསུམ་ལ་གསུར་བཏང་གི་མི་འདུག་ཨེ། ཨོ་ད་གསུར་བཏང་ཡས་འདི་ལྟོ་ཕན་འགྲོ། དཔེ་ཕན་འགྲོ། དེ་སོང་དུས་སྐབས་དེ་ཁོ་རང་བར་དོ་ལ་བར་དོ་ཡིན་པ་ངོ་ཤེས། བར་དོ་ངོ་སྤྲོད་བྱེད་ཀྱི་ཡོད། གསུར་དེ་བཏོན་དུས་སྐབས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། བར་དོ་གི་ད་ལྟ་ཁ་སང་ང་ཚོ་གསུར་ད་ལྟ་ཀརྨ་པ་རང་བྱུང་རྡོ་རྗེ་གསུང་ཚ་གསུར་ཨེ་ནི་ཞིང་ཁམས་ཀུན་ཁྱབ་དེ་ཚོ་འདོན་དེ་ཡག་པོ་བྱེད་དུ་བར་དོ་ལ་བར་དོ་ད་འདོན་མཁན་དེ་ཚོ་དེ་ཤི་བ་ཡིན་ན། སོ་སོ་སྤུན་ཀྱག་ཡིན་བསམ་གསུར་འདོན་ཕན་མ་རེད་ད། སོ་སོ་དེ་ནི་ག་རེ་ཟེར་སྤྱན་རས་གཟིགས་ཁ་སར་པ་ཎིའི་ཞིང་ཁམས་ཞིང་ལ་སྐྱེས། ཨེ་ནས་དེ་ཚོ་སྐྱེས་ནས་དམིགས་པ་ཡག་པོ་བྱས་སྒོམ་དགོས་རེད་མ་གཏོགས་པ་སོ་སོ་སྤུན་ཀྱག་ཡིན་བསམ་དེ་ངུ་གི་ངུ་གི་ཨེ་ནས་དེ་ལ་གྲོངས་འགྲོ་མཁན་དེ་ལ་ག་རེ་ཟེར་གི་རེད། ཅིག་བརྩེ་བ་ཡིན་པའི་བཟོ་འདྲ་ཞེན་ཆགས་ཡིན་པའི་བཟོ་འདྲ་དེ་ནི་མ་ཎི་ནས་བགྲང་གསུར་བཏང་ནས་ད་དེ་ཚོ་གང་གང་ཕན་ལས་ནི་གནོད་ལས་ཧ་གོ་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་གྲྭ་པ་བླ་མ་ཆོས་བྱེད་མཁན་ཉམས་ལེན་ཡག་པོ་བྱེད་ཤེས་མཁན་དེ་ཚོ་ཡག་པོ་འདོན་རོགས་བྱས་ན་འདོན་ཤེས་ན་དེ་ཚོ་འདོན་ན་དེ་ནི་དེ་ཚོ་གི་དེ་ནི་ངོ་སྤྲོད་བྱས་བྱས་བར་དོ་དེ་ལ་བར་དོ་སེམས་ཅན་དེ་ལ་ཨེ་ནི་ཁྱེད་རང་བར་དོ་རེད། ཁྱེད་རང་དེ་ནི་ཁྱེད་རང་ནང་བཞིན་དེ་ནི་དཔེ་སྐྱེ་རྒ་ན་འཆིའི་སྡུག་བསྔལ་མྱོང་མ་མྱོང་བའི་སེམས་ཅན་གཅིག་ཡང་ཡོད་མ་རེད། ད་དེ་རིང་ཁྱེད་རང་ཤི་བའི་དུས་ལ་བབ་པ་རེད། བབ་ལ་མེད་ཚེ་དེ་ནི་དེ་ཡིན་དུས་ཀ་ཆོས་ཐམས་ཅད་མི་རྟག་པ་རེད། སྒྱུ་མ་རེད། རྨི་ལམ་རེད། ཨེ་ནི་དེ་རྨི་ལམ་ཡིན་པ་ཁྱེད་རང་རྨི་ལམ་ཡིན་པ་ཧ་གོ་རེད། ད་དེ་ཚོ་རྩ་བ་ནས་སྙིང་པོ་རྩ་བ་ནས་ཡོད་མ་རེད། ཡིན་ནའང་དེ་ཁྱེད་རང་གི་ཞེན་ཆགས་ཆགས་ས་ད་གཟུགས་སྒྲ་དྲི་རོ་འདོད་ཡོན་ཆགས་པ་དེ་ཚོ་ཚང་མ་ཐམས་ཅད་དེ་ནི་འདོད་ཡོན་གྱི་ལྷ་མོ་གཟུགས་རྡོ་རྗེ་མའི་ངོས་ནས་ཁྱེད་རང་ལ་ཕུལ་གི་ཡིན། དེ་ནི་མི་ལ་ཕར་ཉར་མེད་ཁྱེད་རང་ལ་སྤྲད་གི་ཡིན་ལབ་ནས་ཨེ་ནི་ཁོ་ལ་སེམས་ངོ་སྤྲད་ཟེར་བ། ཕ་གི་མི་དང་མ་སོ་ད་ཁྱེད་རང་འགྲོ་ས་ལ་རྒྱུགས་ཕེབས། ལམ་ལ་སྐྱེལ་མཁན་དེ་ནི་གཟུགས་ཀྱི་ལྷ་མོ་རྡོ་རྗེ་མ་དེ་ནི་ཡོད། བྱང་ཆུབ་སེམས་དཔའ་རྟག་ཏུ་ད་འདི་ཚོ་ཚང་མ་ཐམས་ཅད་ཡོད། ཨེ་ནི་འདས་ལ་ཞེན་ཆགས་མ་བྱེད། འཁོར་བ་ལ་སྙིང་པོ་ཡོད་མ་རེད་ལབ་ནས་ཨེ་ནི་ཆོས་ཏེས་གོ་ཤེས་འདོད་མཁན་དེ་ཚོ་དེ་རིག་པ་ངོ་འཕྲོད་འགྲོ་གི་ཡོད་རེད། ངོ་འཕྲོད་འགྲོ། ད་དགེ་བ་ཚོགས་ཆེན་པོ་བྱེད། ཤི་བོ་གི་ནོར་དང་རྒྱུ་ནོར་དང་དེ་ཚོ་ད་བདུན་ཕྲག་དང་པོ་གསུམ་པོ་དེ་ལ་མང་བསགས་བསགས་དགེ་བ་སྒྲུབ། ཨེ་ནི་ག་རེ་ཟེར་ང་ཚོ་ཅིག་ག་རེ་ཟེར་རེད། སྐྱེ་བརྟག་རེད་ཟེར་དེ་ཚོ་ད་དེ་འདྲ་ལབ་གི་འདུག་ཨ། ད་སྐྱེ་བརྟག་དེ་ཚོ་དེ་སྐྱེ་བ་དེ་ཚོ་དེ་སྐྱེ་བརྟག་དེ་ཚོ་དེ་སྐྱེ་བ་གསར་བ་རྙེད་ཡས་ཆེད་དུ་ལ་ད་དེ་ལོ་བྱུང་ན་ལོ་མཆོད་མ་བྱེད་སྔོན་དེ་ཚོ་ཚར་དགོས་ཀྱི་ཡོད་རེད། དེ་ཚོ་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་བོད་པའི་ལུགས་སྲོལ་བྱེད་བསྡད་ཀྱི་ཡོད་རེད། མི་ཚང་མས་རྩིས་འདྲ་སྐོར་གྱི་ཡོད་རེད། སྐྱེ་བརྟག་ག་རེ་འདུག་ཟེར་གྱི་རེད། དེ་ཚོ་ཚང་མ་ད་བྱེད་བསྡད་ཀྱི་ཡོད་རེད། ཡིན་ན་དེ་གཙོ་ཆེ་ཤོས་དེ་དཔེ་དེ་ཁོ་རང་ཨེ་ནས་འཆི་སྲིད་བར་དོའི་ནང་ལ་མགྱོགས་པོ་མགྱོགས་པོ་མགྱོགས་པོ་བསྡད་མ་དགོས་པ་ལ་ཁོ་རང་སྐྱེ་བ་ཅིག་ཐོབ་འགྲོ་ཡས་དེ་ལ་ད་དགེ་བ་ཚོགས་བསགས་པོ། དགེ་བ་གནད་སྨིན་པོ། དེ་ནང་ད་ལྟ་སྤུན་ཀྱག་དང་ཚང་མ་ལྷག་བསྡད་པ་དེ་ཚོ་གི་དགེ་བ་ཡག་པོ་བསྒྲུབས་པ་ལ་བརྟེན་ནས་ཁོ་རང་གི་རྒྱུད་ལ་དེ་ནས་བསོད་ནམས་ཀྱི་ཚོགས་དེ་བསགས། ཨེ་ནི་ཆོས་དང་དེ་ཚོ་བག་ཆགས་ཡག་པོ་ཡོད་ན་བར་དེ་བདུན་ཚིགས་དེ་ཚོ་ཟིན་ནས་གྲོལ་འགྲོ་གི་ཡོད་རེད། འདི་གྲོལ་འགྲོ་གི་ཡོད་རེད། བར་དོ་ལ་བར་དོ་ཡིན་པ་ངོ་ཤེས། ཨེ་ནི་སྐྱེ་བ་གསར་བ་ག་རེ་རྙེད་ན་དེ་ཁོ་རང་གི་ལས་དང་ང་ཚོས་འདི་ནི་ག་རེ་ཟེར་དགེ་བ་བྱས་པའི་མཐུ། དེ་ནས་ཁོ་རང་བླ་མ་ལ་དད་པ་ཡོད། དེ་ནི་དེ་དཀོན་མཆོག་ལ་ཡིད་ཆེས་དེ་ཚོ་གི་ད་ཅིག་ཆོས་ཚང་མ་རྟེན་འབྲེལ་རེད་བ། དེ་ཡིན་དུས་སྐྱེ་བ་ཡང་ན་བདེ་བ་ཅན་གྱི་ཞིང་ཁམས་ཡང་ན་མངོན་པར་དགའ་བ་དེ་ནི་དེ་ཚོ་ཚང་མ་ལ་འགྲོ་གི་རེད། དེ་མེད་ན་དེ་ནི་སྐྱེ་བ་ཡག་ཉོ་དེ་ནི་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ནང་སྐྱེ་བ་ལེན་གི་རེད་བ། འོ་ད་དེ་བར་དོ་སྨོན་ལམ་འདི་རྩ་ཆེན་པོ་ཞེ་པོ་འདུག་ངས་ཁ་སང་བར་དོ་སྨོན་ལམ་མང་པོ་བལྟས་པ་ཡིན། འདྲ་མི་འདྲ་མང་པོ་དེ་འདི་རྒྱལ་དབང་འབྲུག་ཆེན་ཟེར། རྒྱལ་དབང་འབྲུག་ཆེན་ཟེར་འབྲུག་པ་བཀའ་བརྒྱུད་བླ་མ། དེ་ནི་པའི་རྒྱལ་དབང་འབྲུག་ཆེན་ཟེར་འབྲུག་པ་པདྨ་དཀར་པོ་སྐུ་སྐྱེ་གཉིས་པ་དེ། ཁོང་གི་གསུང་རྩ་ཆེན་པོ་ཞིག་འདུག་བར་དོ་གསོལ་འདེབས་དེ་ཉི་མ་རྟག་པར་འདོན་པ་ཡིན་ན། ཁ་འདོན་གྱི་ཚུལ་འདོན། འདོན་པ་དེ་གསོལ་འདེབས་ཟེར་མཁན་དེ། སྤྱིར་བཏང་བྱས་ན་བར་དོ་ལ་མི་བར་དོ་ལ་སྐྱེས་ཚར་བའི་ཆེད་དུ་འདོན་མཁན་བཟོ་འདྲ་ཡོད་རེད། དེ་འདྲ་མ་རེད། དངོས་གནས་བྱས་ན་ང་རང་ཚོ་རྒྱུད་ལ་བག་ཆགས་བཞག་ནས་བར་དོ་གི་བར་དོ་དེ་ཚོ་བང་རིམ་དང་མ་སོང་། འབྱུང་བ་བཞི་ཐིམ་པའི་སྐབས་སུ་ཐིམ་རིམ་འདི་འདྲ་ཡོད་རེད། ཨེ་ནས་སྐྱེ་བ་འདིའི་ནང་ལ་ང་ཚོ་སྐྱེ་གནས་བར་དོ་འདི་འདྲ་འཁྲུལ་དགོས་ཀྱི། འདི་ཚོ་མི་འཁྲུལ་བ་དེ་ནི་སྒྱུ་མ་ཡིན་པ་ཧ་གོ་གི་འདུག་ཨེ་ནས་དེ་ག་ནང་བཞིན་ཤི་བའི་གནས་སྐབས་སུ་ལ་འཆི་ཁའི་བར་དོ་ཟེར་མཁན། ཤི་རན་ཁའི་གི་བར་དོ་ཟེར་མཁན་དེ། དེ་ནི་ས་ཆུ་ལ་ཐིམ་པ་དང་ཆུ་མེ་ལ་ཐིམ་པ། མེ་རླུང་ལ་ཐིམ་པ། རླུང་རྣམ་ཤེས་ལ་ཐིམ་པ། དེ་འདྲ་སྒང་ལ་ཕྱི་རྟགས་དང་ནང་རྟགས་མང་པོ་ཡོད་རེད། ཕྱི་རྟགས་ཟེར་ན་མི་ལྟ་བསྡད་མཁན་དེ་ཚོ་མཐོང་གི་རེད། ནང་རྟགས་ཟེར་མཁན་ཁོ་རང་གྲོངས་འགྲོ་མཁན་ཁོ་རང་གི་ཨེ་ནས་དེ་མཐོང་། ཡིན་ན་ད་མང་ཆེ་གི་རྒྱུད་ནས་ཁོ་རང་ངོ་སྤྲོད་མེད་དུས་སྒང་ལ་དེ་ནི་ཞེད་སྣང་བྱེད། སྐྲག་སྣང་བྱེད། རི་འོག་ལ་ཚུད་སོང་། ཆུའི་ནང་ལ་ཐིམ་སོང་། མེའི་ནང་ལ་ཚིག་སོང་། རླུང་གིས་ཁྱེར་སོང་བསམ་ནས་དེ་འདྲ་གི་འཇིགས་སྐྲག་གི་རྒྱུད་ནས་ཁོ་རང་ཤི་རན་ཁའི་གི་རེད་བ། བར་དོ་འཆི་ཁའི་སྡུག་བསྔལ་དེ། མི་ཚང་མས་དེ་ང་ཟེར་མཁན་དེ་ད་དངོས་གནས་ཡོད། དེ་གོ་ད་འབྱུང་བ་འདི་ཚོ་ཐིམ་ནས། འབྱུང་བ་འདི་ཚོ་ཐིམ་འགྲོ་བའི་གནས་སྐབས་སུ་ལ་དེ་ནི་རྟགས་ཕྱི་རྟགས་ནང་རྟགས་མང་པོ་ཡོད། དེ་ཚོ་ངོ་མ་སྤྲོད་ན་ཨེ་ནི་ཞེད་སྣང་བྱེད། སྐྲག་སྣང་བྱེད། དེ་ནི་རྦད་དེ་ཁོ་རང་དེ་ཁོ་རའི་ཐོག་ནས་དཔེར་ན་བ་ད་འཁྱར་བྱས། བ་ད་འཁྱར་ཟེར་ཡ་དེ་བར་དོ་འདྲ་ཅིག་རེད། བློ་དེ་གནས་བབ་སེམས་དེ་ཡག་པོ་ཞིག་མ་གནས་པ་བྱས། ཨེ་ནི་བློ་དེ་འཁྱར་ནས། དཔེར་ན་མི་ཁ་ཤས་མི་ཚེ་འདིའི་ནང་ལ། སྤྱིར་བཏང་བར་དོ་ད་སྐྱེ་གནས་བར་དོ་དེ་ཡིན་པ་རེད། ཡོད་པ་རེད། ཡིན་ན་སྐབས་འགའ་ལ་ཚོང་འདྲ་བོ་ལས་ཀ་འདྲ་བོ་ལས་ཀ་གཅིག་བྱས། གཅིག་དེ་བཞག་ད་གཅིག་གསར་བ་དེ་འགོ་བཙུགས་མ་ཤེས་དེ་འདྲ་དེ་འདྲ་འདུག་བ། དེ་ཚོ་ལ་བར་དོ་འདྲ་ཡོད་རེད། ཚོང་གི་བར་དོ་དེ་འདྲ་ཡོད་རེད། ཚོང་གི་བར་དོ་ཡོད་རེད། ཨེ་ནི་ག་རེ་ཟེར། སོ་སོ་གི་མི་ཚེ་སྤྱིར་བཏང་བར་དོ་དེ་འདྲ་ཡོད་རེད། མི་མང་པོ་ལ་དེ་འདྲ་གནས་སྐབས་དེ་ནི་དཔེ་དེ་ཁོ་རང་ཡར་ར་འགྲོ་མ་ཤེས། མར་ར་འགྲོ་མ་ཤེས། དེ་ནི་བར་དོ་ལ་འཁྱར་བ་ནང་བཞིན། དེ་ནི་ཆང་འདྲ་འཐུང་། ཨ་རག་འདྲ་འཐུང་། དེ་ནི་རོགས་པོ་ངན་པ་དེ་ཚོ་མཉམ་པོ་འགྲོ། ཨེ་ནི་ཅེ་ནི་ཁོ་རང་ག་རེ་ཟེར་ག་ཅིག་ཞིག་ལེགས་ཉེས་དེ་དབྱེ་འབྱེད་གང་ཡང་མི་ཤེས་མཁན་བར་དོ་ནང་ལ་འཁྱར་བསྡད་པ་ནང་བཞིན་དེ་འདྲ་མང་པོ་ཡོད་རེད། མི་ཚེ་ཁོ་རའི་ནང་ལ་བར་དོ་དེ་འདྲ་མང་བར་དོ་མང་འཁྱར། ད་དེ་ལ་ངས་ད་གིན་མགོ་དེ་རོབ་རོབ་ཞུས་ཡོད་ད། རྨི་ལམ་བར་དོ་ཟེར་མཁན་དེ། རྨི་ལམ་ཁོ་རང་ནང་ལ། རྨི་ལམ་ནང་ལ་བར་དོ་ཡོད་རེད། ཨེ་ནི་བསམ་གཏན་བར་དོ་ཟེར་ནས་སྒོམ་བརྒྱབ་ནས་མི་ཁ་ཤས་སྒོམ་འདྲ་བརྒྱབ་ནས། བསམ་གཏན་སྒོམ་ནས་ཁ་ཤས་སོ་སོ་ཉམས་རྟོགས་པ་ཞེ་པོ་འདྲ་ཡིན་བསམ། དེ་ནི་དཔེ་ང་ལྷ་མཐོང་བྱུང་། ང་འདྲེ་མཐོང་བྱུང་། ང་མངོན་ཤེས་ཞེ་པོ་དེ་འདྲ་བསམ་མཁན་དེ་ཚོ་ལ་བསམ་གཏན་བར་དོ་ཟེར། མི་མང་པོ་སྒོམ་བརྒྱབ་ནས་འཁྲུལ་འགྲོ་གི་ཡོད་ཡང་། སྒོམ་བརྒྱབ་ནས་ང་ཞེ་པོ་ཡིན་མདོག་མདོག་བྱེད། ང་མཐོང་ང་ཞེ་པོ་ཅིག་སྐྱེ་བ་སྔོན་མ་དྲན་གི་འདུག་ཟེར་མཁན་ལ་སོགས་པ། ཨེ་ནི་སྐྱེ་བ་རྗེས་མ་དྲན་གི་འདུག་ཟེར་བ་གཞན་སེམས་ཤེས་པའི་མངོན་ཤེས་ཡོད་བསམ་བསམ་དེ་འདྲ་ཆོས་ཉམས་སུ་བྱེད་མཁན་དེ་ཚོ་ལ། དེ་ནི་རྦད་དེ་ང་རྒྱལ་ཁྱད་མཚར་དེ་ཚོ་ལ་རྨི་ལམ་དེ་ཚོ་ལ་བསམ་གཏན་བར་དོ་ཟེར། དེ་ཚོ་སྒོམ་བརྒྱབ་པའི་གནས་སྐབས་སུ་སྒོམ་གྱི་ཉམས་དང་རྟོགས་པ་དེ་ཚོ་གང་ཡིན་ངོ་མ་ཤེས་ནས་ཡང་དེ་ཚོ་འཁྲུལ་ནས་རེད་བ། དེ་ཚོ་འཁྲུལ་ནས་ཡིན་ན་དེ་ཚོ་ཐམས་ཅད་འཁྲུལ་ནས་ཨེ་ནས་དེ་ཚོ་ལ་བསམ་གཏན་བར་དོ་ཟེར་མཁན་ཡོད་རེད། ཨེ་ནས་རྨི་ལམ་བར་དོ་ཟེར་མཁན་ད་རྨི་ལམ་ང་ཚོ་དུས་རྒྱུན་རྨི་ལམ་རྨི་ལམ་རྨིས་དུས་ད་རྨི་ལམ་རྨིས་དུས་ང་ཚོ་རྨི་ལམ་ལ་རྨི་ལམ་ཡིན་རྩ་ནས་ཧ་གོ་ཡོད་མ་རེད། རྨི་ལམ་རྨིས་དུས་སྒང་ལ་དངོས་གནས་རེད་བསམ་ནས་ད་དེ་ལ་རྨི་ལམ་བར་དོ་མི་ཡོང་བའི་ཆེད་དུ་ལ་རྨི་ལམ་ཆོས་སྒྱུ་མ་སྒྱུ་ལུས་དང་འོད་གསལ་དང་བར་དོ་དེ་ཚོ་མང་པོ་ཉམས་ལེན་བྱེད་དགོས། དེ་ཚོ་བྱས་པར་བརྟེན་ནས་སོ་སོའི་རྒྱུད་ལ་ག་རེ་ཟེར་གི་རེད། རྨི་ལམ་བར་དོ་དང་བསམ་གཏན་བར་དོ་དེ་ཚོ་མི་ཡོང་བའི་ཆེད་དུ་ཉམས་ལེན་བྱེད་ཡོད་རེད། ད་ཡིན་ན་དེ་ཚོ་ཚང་མ་ཐམས་ཅད་མི་ཡོང་བའི་ཆེད་དུ་ལ། སྐྱེ་གནས་བར་དོ་སྒྱུ་ལུས་ཟེར། སྒྱུ་ལུས་ཟེར་ཉི་མ་རྟག་པར་གྱི་གནས་ཚུལ་འདི་ཚང་མ་ཐམས་ཅད་སྒྱུ་མ་ཡིན། མིག་འཕྲུལ་ཡིན། དངོས་གནས་བདེན་པ་མེད། ཡིན་ན་བདེན་པ་མ་ཡིན་པ་སྤྱིར་བཏང་མི་ཚང་མ་ལ་དཔེར་ན་འདི་གཡས་རེད་ཟེར་འདི་གཡོན་རེད་ཟེར། ད་གཡས་པ་གཡས་རེད་གཡོན་གཡོན་དེ་བདེན་མི་བདེན་སྐད་ཆ་མ་རེད། དེ་ཀུན་རྫོབ་རེད་བ། དེ་སྤྱིར་བཏང་ད་ནི་ཀུན་རྫོབ་རེད་མ། མཐར་ཐུག་ལ་ཆོས་ཐམས་ཅད་མི་རྟག་ཆོས་ཐམས་ཅད་དངོས་གནས་ཡོད་མ་རེད། དངོས་གནས་ཚང་མ་དེ་འཁྲུལ་འགྲོ་གི་རེད། དེ་དྲན་ཐུབ་མཁན་མི་དཔེ་ཉུང་ཉུང་རེད། ད་དེ་དྲན་ཐུབ་མཁན་མི་དེ་ལ་དེ་ནས་ཨེ་ནས་ག་རེ་ཟེར་དགོས་རེད། ཉམས་རྟོགས་པ་ཁོ་རང་ཚེ་འདི་ག་ནང་གནས་བསྡད་པའི་སྐབས་སུ་ལ་ཨེ་ནས་ཉམས་རྟོགས་པ་སེམས་ཅན་ཐམས་ཅད་ལ་སྙིང་རྗེ་བྱེད། དེ་ཚོ་ཐམས་ཅད་མི་ཤེས་རེད། དེ་ཚོ་འཁྲུལ་འགྲོ་བ་འཁྲུལ་བ་ཤེས་ཀྱི་ཡོད་མ་རེད་བསམ་ནས་སྙིང་རྗེ་བྱེད། ཚུར་འཚེ་བ་བྱེད་གནོད་པ་བྱེད་མཁན་ཡོད་ན་དང་གི་ཁོ་ལ་ཕར་ཁོ་རང་འཁྲུལ་འགྲོ་གི་ཡོད་རེད། ཁོ་རང་ཤེས་ཀྱི་ཡོད་མ་རེད། སྙིང་རྗེ། དེ་ལ་བྱས་ནས་ཁོའི་འཚེ་བ་གནོད་པ་བྱས་པ་ལ་གནོད་པ་བྱས་བྱུང་མ་བསམ། ཁོ་ད་དུང་འཁྲུལ་གྱི་ཡོད་རེད། ཕར་སྙིང་རྗེ་བྱེད་འདོད་མཁན་དེ་འདྲའི་གི་བསམ་བློ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཐུབ་པ་ཡིན་ན། བྱང་ཆུབ་སེམས་དང་སྙིང་རྗེ་དེ་ཚོ་བསྒོམས་པ་ཡིན་ན། འོ་ད་དེ་སྐྱེ་གནས་བར་དོ་འཁྲུལ་ཡས་ལ་འཁྲུལ་ཡས་དེ་འགོག་ཐུབ་ཀྱི་རེད། འཁྲུལ་ཡས་དེ་འགོག་ཐུབ་ཀྱི་རེད། དེ་འཁྲུལ་ཡས་དེ་འགོག་ཐུབ་པ་ལ་བརྟེན་ནས་རང་གི་སེམས་ལ། དངོས་གནས་དྲང་གནས་ཆོས་ཐམས་ཅད་གནས་ལུགས་དངོས་པོའི་གནས་ཚུལ་ཚང་མ་ཐམས་ཅད་སྣང་ལུགས་ལ་འདི་འདྲ་ཡོད་རེད་མ་གཏོགས་གནས་ལུགས་ལ་འདི་འདྲ་གནས་ཡོད་མ་རེད། ག་རེ་སྣང་བ་དེ་ཡང་སྐད་ཅིག་སྐད་ཅིག་ལ་འགྱུར་ནས་ཨེ་ནི་དེ་ཡང་སྣང་ལུགས་དེ་ངའི་སྣང་ལུགས་དེ་ངའི་མཐོང་སྣང་གཅིག་དང་ཁོང་གི་མཐོང་སྣང་གཅིག་དང་གཞན་དག་གི་མཐོང་སྣང་གཅིག་མཐོང་སྣང་360་ཡོད་རེད། 36 degree ཟེར་གི་དང་། 360 degree ཟེར་གི་དང་། 360 degree ན་ཕྱོགས་བཞི་མཚམས་བརྒྱད་དེ་ན་མཐོང་སྣང་360་ཡོད་རེད། གཅིག་གི་མཐོང་སྣང་ནང་བཞིན་ཡོད་མ་རེད། ཁ་ཤས་ཀྱིས་ཡག་པོ་མཐོང་གི་རེད། ཁ་ཤས་ཡག་པོ་མཐོང་གི་མ་རེད། ཁ་ཤས་ཀྱིས་ཁོ་རང་ཚོས་ཞེན་ཆགས་བྱས་ནས་ཡག་པོ་མཐོང་གི་རེད། ཁ་ཤས་ཚོས་ཨེ་ནས་ཁོ་རང་ཚོས་ག་རེ་ཟེར་གི་རེད། གཅིག་མ་ཤེས་ནས་དགའ་བོ་བྱེད་ཀྱི་རེད། དེ་རྒྱུན་དུ་ཚང་མ་ཐམས་ཅད་ཀྱིས་ཡག་པོ་གཅིག་མཐོང་དུ་རྩ་ནས་མེད་རེད། དུ་བསམ་དེ་མི་མཐོང་སྣང་ཚུལ་འདྲ་མི་འདྲ་ཡོད་པ་དེ་གི་གནས་ཚུལ་དེ་རྒྱུན་ནས་ཁོ་རང་ཡག་པོ་མཐོང་ཐུབ་ཀྱི་ཡོད་མ་རེད། ཡིན་དུས་གང་དེ་ཚོ་ཤེས་ཀྱི་ཡོད་མ་རེད། སྙིང་རྗེ་བསམ་ནས་ཨེ་ནི་ཕར་སྙིང་རྗེ་བྱས་ནས་ཚུར་གནོད་པ་བྱས་ན་ད་དུང་ང་ཡག་པོ་ཡིན་ཁོ་སྡུག་ཅག་རེད་དེ་ངས་ཁོ་ལ་བཟོད་པ་སྒོམ་ཡིན་བསམ་བསམ་འདྲ་ཞིག་དེ་བྱས་ན་སོ་སོ་འཁྲུལ་འགྲོ་གི་རེད། ང་ཡག་པོ་ཡིན་ཁོ་སྡུག་ཅག་རེད། ཁྱོད་ཡག་པོ་བྱས་པ་དེ་བདེན་པ་བྱས་ཁོ་སྡུག་ཅག་བྱས་པ་དེ་འཁྲུལ་དེ་དེ་འདྲ་རེད་པས། ང་རང་ཚོ་ཡག་པོ་བྱས་ན་ཡག་པོ་བྱས་པ་ཡིན་ན་དེ་ཚོ་ཚང་མ་ཐམས་ཅད་ལ་འཛིན་པ་བྱེད་ཉན་མ་རེད། དེ་ཡང་འཁྲུལ་འགྲོ་གི་ཡོད་རེད། ཁོ་རང་ཐག་པ་དཀར་ནག་པོ་བསྡམས་པ་དང་དཀར་པོ་བསྡམས་ལ་ཁྱད་པར་ཡོད་མ་རེད། ད་ཐག་པ་ནག་པོ་བསྡམས་ནས་ལག་པ་གཉིས་ཆ་བསྡམས་བཞག་རེད། ད་དེ་གོ་མ་ཤེས། ད་ཐག་པ་དཀར་པོ་ཞིག་བསྡམས་ན་ཁྱད་པར་འདུག་གས། ཐག་པ་དཀར་ནག་གི་ཁྱད་པར་མ་གཏོགས་བསྡམས་ཡས་བསྡམས་བཞག་ཡོད་རེད། བསྡམས་ཡས་བསྡམས་བཞག་ཡོད་རེད། དེ་ཡིན་དུས་གང་ལ་མི་ཚང་མ་ཐག་པ་དཀར་པོ་བསྡམས་བཞག་ཡོད་རེད། ཐག་པ་ནག་པོ་དེ་ནག་པོ་ད་ཡག་པོ་མི་འདུག་བསམ། སོ་སོ་ཐག་པ་དཀར་པོ་བཅིངས་བཞག་པ་རྩ་ནས་ཧ་གོ་གི་ཡོད་མ་རེད། སྣང་བས་མི་འཆིང་ཞེན་པས་འཆིང་སོ། སོ་སོ་ལ་ཞེན་ཁོག་ཤ་སྟག་ང་ང་ཟེར་དེའི་གི་བཅིངས་བཞག་ལ་མཐོང་གི་ཡོད་མ་རེད། གཞན་དག་གིས་ཅིག་བྱས་པ་ཚང་མ་མཐོང་བསྡད་ཀྱི་འདུག་བ། འོ་ད་དེ་ཚོ་གནས་ཚུལ་དང་སྣང་ཚུལ་གཉིས་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་པ་དེ་ལ་སྐྱེ་གནས་བར་དོ་ཟེར། ད་སྐྱེ་གནས་བར་དོ་དེ་ཧ་གལ་ཆེ་ཤོས་རེད་འདུག་ངས་ཟེར་ན་སྐྱེ་གནས་བར་དོ་དེ་གལ་ཆེ་ཤོས་རེད། དེ་ཉི་མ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 ་བདུན་ཕྲག་བདུན་ཕྲག་རྟག་པར་རེ་ཞུ་ལ་དེ་བསམ་མནོ་དེ་འགྱུར་བ་བཏང་ཐེབས་འགྲོ་གི་རེད། དེ་སྐྱེ་གནས་བར་དོ་ངོ་འཕྲོད་པ་ཡིན་ན། དཔེར་ན་བར་དོའི་གསོལ་འདེབས་ཟེར་མཁན་དེ། གསོལ་འདེབས་ཟེར་ན་ཡ་གི་ཡ་ལྷ་དང་བླ་མ་དེ་ཚོ་ལ་གསོལ་བ་བཏབ་ནས་དེའི་གི་མི་གི་ཁྱོད་ལ་དམིགས་བསལ་གྱི་བར་དོ་ལ་ཁྱེད་དེ་དེ་ག་དམིགས་བསལ་གྱི་ཅི་ནས་ག་རེ་ཟེར་བརྡ་འདྲ་ཞིག་བཏང་ཊེག་སི་འདྲ་ཞིག་བཏང་ཨེ་གཡས་ལ་མ་འགྲོ་གཡོན་ལ་རྒྱུགས། དེ་འདྲ་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། བླ་མ་དེ་ཚོ་ཕྱག་ལས་མེད་པ་བཟོ་འདྲ་ཞིག་ང་ཚོ་ལམ་བརླག་དུས་ཀྱི་བླ་མ་དེ་ཊེག་སི་བཏང་ནས་ཨོ་ཁྱེད་རང་ནོར་འགྲོ་གཡོན་ལ་རྒྱུགས། དེ་འདྲ་གསུང་མཁན་ཡོད་མ་རེད། གསུང་ས་ཡོད་མ་རེད། ཁོ་རང་ཚོ་ག་བ་ཞུགས་སུ་ཧ་གོ་ཡོད། ཁོ་རང་རྣམ་པ་སྐྱབས་སུ་མཆི། མང་པོ་དེ་འཁྱར་བསྡད་མཁན་དེ་མང་པོ་འདུག་ཨ། འཁྱར་གཉིས་གཅིག་རེད་ཟེར་གཉིས་རེད་ཟེར་གསུམ་རེད་ཟེར་བཞི་རེད་ཟེར་ལྔ་རེད་དྲུག་རེད་གང་ཡིན་ན་གང་དེ་འདྲ་མང་པོ་ག་འདྲ་ཡིན་ན། བར་དོ་ལ་འཁྱར་བསྡད་མཁན་མང་པོ་ཡོད་རེད། དེ་ནས་མ་དེ་ཡིན་དུས་ཀ་བར་དོ་གསོལ་འདེབས་ཟེར་མཁན་གསོལ་འདེབས་སུ་སོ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 ་རྒྱུད་ལ་བག་ཆགས་བཞག་ཡོད་རེད། ཉི་མ་རྟག་པར་སྐྱོར་བ་ཡིན་ན་སོ་སོ་ལ་བག་ཆགས་བཞག་ནས་ཉི་མ་གཅིག་ཨོ། ད་དེ་འདྲ་རེད་འདུག་བསམ་སོ་སོ་དྲན་གི་རེད། ད་དེ་ཉི་མ་རྟག་པར་སྐྱོར་ན། ཁྱེད་རང་རྣམ་པའི་གི་སེམས་ལ་ཨེ་ནས་རྒྱལ་དབང་ཀུན་དགའ་དཔལ་འབྱོར་གྱི་གསུང་། བར་དོའི་གསོལ་འདེབས་དེ་ཉི་མ་རྟག་པར་འདོན་གི་འདོན་པ་ནང་བཞིན་དྲན་ནས་བསམ་མནོ་ཡག་པོ་བཏང་ན་དེ་ནས་ཉི་མ་རྟག་པར་བསམ་མནོ་འགྱུར་བ་ཅིག་ཐེབས་གི་རེད། ད་དེ་ཐེབས་ན་ད་སོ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 ་ལ་གསལ་འདེབས་ཐུབ་གི་ཡོད་རེད། གཞན་དག་ལ་གསོལ་བ་བཏབ་ནས་མར་གནང་ཡོང་གི་ཡོད་ན་ད་དེའི་སྐབས་སུ་ལ་རྔན་པ་རེ་གནང་གི་ཡོད་འགྲོ། གསལ་ཡག་པོ་སྔས་མ་སོ་སོ་ཐེབས་དུས་གང་སོ་སོ་གསལ་ཡག་པོ་ཐེབས་དུས་ཁོང་རྣམ་པའི་བྱིན་རླབས་འཇུག་གི་རེད་བ། ག་རེ་ཟེར། རྟོགས་པ་མན་ཆད་ཟེར། རྟོགས་པ་ཡན་ཆད་ཟེར། བྱིན་རླབས་མན་འཇུག་ཟེར། ཡིན་ན། དད་པའི་གི་ཨ་ལོང་མེད་ན་ཐུགས་རྗེ་ལྕགས་ཀྱུ་བཟུང་གི་མ་རེད། དད་པའི་གི་ཨ་ལོང་མེད་ན་ཐུགས་རྗེ་ལྕགས་ཀྱུ་རྩ་ནས་བཟུང་ཡོད་མ་རེད། ཁོ་རང་མ་ནི་ལྕགས་ཀྱུ་ཡ་ནི་ལྕགས་ཀྱུ་རྐྱང་གི་འདུག་ཟེར། མ་ནི་གཟིམ་ས་སྐོར་ལ་ཨ་ལོང་རྩ་ནས་མི་འདུག་ཟེར། ཨ་ལོང་དེ་ད་འདི་དགོས་རེད། ཨ་ལོང་དེ་སོ་སོ་ཉི་མ་རྟག་པར་བར་དོ་གི་གསོལ་འདེབས་དེ་ཉི་མ་རྟག་པར་འདོན་ནས་དེ་ནས་ག་ལེར་འདོན་དེ་ད་གདངས་སྙན་པོ་ཞུས་འདུག་དེ་གདངས་དེ་སྐྱོར་ག་ལེར་སྐྱོར་ནས་ཨེ་ནི་དེ་ཉི་མ་རྟག་པར་སྐྱོར་རེད་བ། ད་དེ་ནི་དེ་མ་ཤེས་པའི་དོན་དག་དེ་ཚོ་ངས་བདུན་ཕྲག་རྗེས་མ་ནས་མར་ཞུ་ཡ་ཡིན། ཞུ་ཡ་ཡིན། དེ་ཚོ་ཡག་པོ་ཞིག་དྲན་ནས་དེ་འདོན་དེ་ར། དེ་ནི་ཉི་མ་རྟག་པར་དེ་སོ་སོ་འདོན་པ་ཡིན་ན། འོ་ད་ཡིན་ན་དངོས་གནས་དྲང་གནས་བར་དོ་གི་དེ་ནི་གསལ་འདེབས་སྟངས་དེ་སོ་སོ་ཧ་གོ་ནས། དེ་ནི་མ་ཤི་སྔོན་ལ་ཨེ་ནི་ཤི་ཡས་ཀྱི་གྲ་སྒྲིག་བྱེད། ཨེ་ནི་ཚེ་འདི་གནས་པའི་སྐབས་སུ་ལ་ཞེན་ཆགས་དང་ཁོང་ཁྲོ་དང་འཛིན་པ་དང་ཨེ་ནི་ཁྲག་རླུང་དང་ཕྲག་དོག་དང་དེ་ཚོ་ཚང་མ་ཐམས་ཅད་ཉུང་དུ་གཏོང་དགོས་ཀྱི་ཡོད་པ་ཧ་གོ། གཏོང་སྟངས་ཤེས། གཏོང་ལེན་ཕན་ཡོན་དེ་སོ་སོ་གིས་ཧ་གོ། ཨེ་ནི་བསྟོད་པ་གཅིག་དང་བསྟོད་ཚིག་གཅིག་དེ་ཡང་སང་སང་འདྲ་ཞིག་བྱེད་ཡོད་ད། ཆོས་ཟེར་མཁན་དེ།